བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀར་གིལ་རྫོང་དུ་ཆགས་པའི་ཟངས་དཀར་ཡུལ་གྱི་གྲུ་འཛིན་ཕོ་བྲང་དུ་འདི་ཚེས་11་ཉིན་ཞབས་སོར་འཁོད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་ས་གནས་སུ་ཞབས་སོར་འཁོད་མ་ཐག་ཟངས་དཀར་ནང་པ་ཚོགས་འདུ་དང་ཟངས་དཀར་དགོན་པ་ཚོགས་འདུ་གཉིས་ཀྱི་གོ་སྒྲིག་འོག་མགོན་པོ་མཆོག་ལ་མཎྜལ་རྟེན་གསུམ་ཕུལ་བའི་རྗེས། རྒྱལ་བ་རིན་པོ་ཆེ་མཆོག་གིས་དུས་དེར་གནད་ཡོད་མི་སྣ་ཁག་ཚང་འཛོམས་ཡོད་པའི་ཐོག་བཀའ་སློབ་གསུང་བཤད་གནང་བའི་ནང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དམིགས་བསལ་གྱི་འགན་ཡོད་པ་གསུངས་གནང་སོང་། བོད་ལ་གང་ལྟར་ཅིག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་དུས། ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡོད་བསྡད་པ་འདི་གྱད་འདི་ད་བོད་ལ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་དུས། ད་དེ་ཁྱེད་རང་ཚོས་སེམས་ཤུགས་བསྐྱེད་ནས་དེ་ནི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་། ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དང་པོ་ཤེས་ཡོན་འདི་ཡིན་དེ་བོད་ནས་ཚུར་དར་རེད། ད་བར་སྐབས་བོད་ལ་དཀའ་ངལ་འཕྲད་བསྡད་དུས་ཁྱེད་རང་ཚོ་འདི་ཡིན་དེ་གི་དངོས་གནས་དྲང་གནས་ཀྱི་བོད་སྐད་ད་སློབ་སྦྱོང་ཡག་པོ་བྱས་ནས་མ་འོངས་པར་ཡ་བོད་གངས་ཅན་གྱི་ལྗོངས་ལ་བོད་ཙམ་མ་ཡིན་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ག་འདྲ་ག་སོགས་རེད། ཤིན་ཅང་སོགས་སུ་གནས་ཚུལ་ཁག་ཁག་རེད་ཡ། ཆོས་དད་ཁ་ཆེ་ཆོས་ལུགས་རེད། གཞན་དེ་མིན་གྱི་ད་ག་འདྲ་ཅིག་རྒྱ་རིགས་ཚོ་ཡ་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ངས་འདི་ལབ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་ཨ་ནི་དེ་འདྲའི་གི་པའི་ལྟ་གྲུབ་ཟབ་མོ་ཞིག་ཡོད་བསྡད་པ་དེ་ཡིན་རེད། ཨ་ནི་མ་འོངས་པར་ཡང་བོད་རྒྱ་ཆེ་མི་མང་དེ་ཡིན་དེ་རེད། ང་ཚོ་ཕར་ཅིག་སླར་གསོ་བྱེད་ཡག་དང་རྒྱ་ནག་རང་ནང་ལོགས་ལ་བོད་ཀྱི་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཁྱེད་རང་ཚོ་དེ་ཡིན་རེད། ཨ་ནི་དམིགས་བསལ་གྱི་ལས་འགན་ཞིག་ཡོད་རེད། དེ་ནི་ཚང་མས་ཧུར་ཐག་བྱེད་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་ཡུལ་ལྗོངས་དུ་ཐེངས་མང་ཕེབས་པའི་ནང་། ཕྱི་ལོ་1988་ལོར་ས་གནས་སུ་དུས་འཁོར་དབང་ཆེན་ཐེངས་12་པ་དེ་ཟངས་དཀར་ཁུལ་དུ་བཀའ་དྲིན་བསྐྱངས་འདུག་ལ། ཡང་འདི་ལན་མགོན་པོ་མཆོག་ས་གནས་ལ་ཕེབས་པ་དེ་ཐེངས་དགུ་པ་ཆགས་ཀྱི་འདུག་ལ་དྭགས་ཟངས་དཀར་ཡུལ་ནི་ལ་དྭགས་རྒྱལ་ས་གླེ་ནས་སྤྱི་ལེ་450་ལྷག་གི་ལམ་རེད་འདུག་ལ། ཡང་ས་གནས་ལ་ཡུལ་ཆུང་མང་པོ་ཡོད་པ་ཚང་མ་མཉམ་དུ་བསྡུས་ན་ཁྱོན་མི་གྲངས་20000་ཙམ་ཆགས་ཀྱི་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལན་ལ་དྭགས་ཟངས་དཀར་ཡུལ་དུ་ཕེབས་པ་དང་འབྲེལ། ཟངས་དཀར་དགོན་པ་ཚོགས་འདུའི་ཚོགས་གཙོ་མཁན་ཨུ་རྒྱན་དོན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ད་རྒྱལ་བ་རིན་པོ་ཆེ་ཁ་སང་ང་ཚོ་སྤྱི་ཟླ་6་པའི་ཏ་རིག་7་ལ་གོང་ས་མཆོག་རྡ་རམ་ས་ལ་མཇལ་ཡིན། དེ་ནས་ངས་དེ་ནས་ང་ཚོ་ཟངས་དཀར་ནང་ཚོགས་དང་དགོན་ཚོགས་བཅས་ནས་དེ་ནས་ཟངས་དཀར་ལ་ངེད་ཀྱི་ཆིབས་བསྒྱུར་བསྐྱང་དགོས་ཟེར་ནས་ཞུ་བ་ཕུལ་ཏེ། དེ་ནས་རིན་པོ་ཆེ་སྐུ་མདུན་ནས་དེ་ནས་ང་ཟངས་དཀར་ལ་ཁྱུག་ཅིག་ཕེབས་པ་ཡིན་གསུངས་ནས་དཔེ་བཀའ་བཟང་པོ་ཐོབ། དེ་ནས་ཡིན་ན་ང་ཅག་ཟངས་དཀར་པ་དང་མི་མང་སུ་ཚང་མ་དེ་ནས་ད་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས། དེ་ནས་བླ་མས་ཟངས་དཀར་ལ་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ཅིག་དང་ང་ཅག་ཚང་མས་དཔེ་དགའ་དད་སྤྲོ་གསུམ་མའི་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་ཞུ་གི་ཡོད། ཡོང་རྒྱུ་ཡི་ཕྱི་ཚེས་12་དང་13་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་དད་ལྡན་ཆོས་ཞུ་བ་ཡོངས་ལ་ཐམས་ཅད་གནས་མཆོག་གི་སེམས་བསྐྱེད་དང་འབྲེལ་བཀའ་ཆོས་བཀའ་དྲིན་བསྐྱང་རྒྱུ་ཡིན་པའི་སྐོར་བཀའ་སློབ་ཕེབས་སོང་། ལ་དྭགས་ཟངས་དཀར་ཡུལ་ནི་ལ་དྭགས་ལུང་པ་གཞན་དང་མི་འདྲ་བའི་དམིགས་བསལ་གྱི་གཞོན་སྐྱེས་མང་པོ་བོད་ཁྱིམ་སློབ་གྲྭ་ཁག་འདྲ་མིན་ནས་བསླབ་པ་མཐར་སོན་བྱེད་མཁན་དང་གདན་ས་ཁག་འདྲ་མིན་ནས་གྲྭ་བཙུན་མང་པོ་བཞུགས་བཞིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་ཟངས་དཀར་ཡུལ་ལྗོངས་ནས་སྙན་སྒྲོན་ཞུས།